གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་གི་འཕྲོད་བསྟེན་གྱི་ལེ་ཚན་ནང་ཕེབས་པར་དགའ་བསུ་དང་འཚམས་འདྲི་ཞུ་གི་ཡོད། ཨ་ནི་རྣམ་པ་ཚང་མས་འདི་མགོ་ནས་རྐུབ་བར་དུ་གསན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་རིང་གི་ད་འཕྲོད་བསྟེན་གྱི་གོ་རྟོགས་འདི་ཨ་ནི་ཁྱེད་རང་ཚོ་མང་པོ་ཅིག་རྒྱགས་པ་ནས་སྐམ་པོ་བཟོ་ཡ་གི་འདོད་པ་ཡོད་རེད། ཁྱེད་རང་ཚོ་ཡོད་མེད། ཡོད་རེད་པ་ཚང་མ་ལ། དེ་འདྲ་སོང་ཙང་ད་ང་འདྲ་བོ་གཟུགས་པོ་ཡག་པོ་ཅིག་དགོས་ཀྱི་འདུག་ན། ཨ་ནི་ཁྱེད་རང་ཚོ་ངས་བཤད་པའི་ལམ་སྟོན་འདི། ཊིབ་སི་འདི། མན་ངག་འདི་ལག་ལེན་བྱས་པ་ཡིན་ན་ཁྱེད་རང་ཚོ་ང་ནང་བཞིན་ཆགས་རྒྱུ་ཉག་གཅིག་རེད། ཕོ་གསར་ཡིན་ན་སྟག་འདྲ་བོ་ཅིག་དང་མོ་གསར་ཡིན་ན་རྨ་བྱ་འདྲ་བོ་ཅིག་ཆགས་ཡ་ཡིན་པ་ཐེ་ཚོམ་ཡོད་མ་རེད་ཞུ་ཡ་ཡིན་རེད་བ། ད་དང་པོ་འདི། ད་ཟླ་བ་3་ནས་ཟླ་བ་6་བར་དུ་དོ་སྣང་བྱེད་དགོས་རེད། ཟླ་བ་དང་པོ་གཉིས་པ་ལ་དཀའ་ལས་ཁག་ཤོས་ཡོད་རེད། དེ་ནས་མར་ཟླ་བ་3་པ་དེ་ནས་མར་ལས་སླ་པོ་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་དང་པོའི་སྐབས་ལ་ཟླ་བ་དང་པོའི་སྐབས་ནས་ནི་གཟུགས་པོ་ལམ་སང་ཆགས་ཡ་ཁག་པོ་ཡོད་རེད། ཟླ་བ་གཉིས་པ་ཟླ་བ་3་པའི་སྐབས་ལ་གཟུགས་པོ་ཆགས་པ་ཧ་གོ་གི་རེད། དེ་འདྲ་སོང་ཙང་ད་ངས་ནམ་རྒྱུན་ངའི་ཐད་གཏོང་གི་སྐབས་ལ་རེས་གཟའ་ཉི་མའི་འཕྲོད་བསྟེན་གྱི་ཐད་གཏོང་གི་སྐབས་ལ་མང་པོ་ཞེ་པོ་ཅིག་གིས་དྲི་བ་འདི་དྲིས་བསྡད་ཀྱི་འདུག་རྒྱགས་པ་སྐམ་པོ་ག་འདྲས་བཟོ་དགོས་རེད་པས། འོ་འདི་གནད་འགག་ཆེན་པོ་རེད། ག་ཚོད་ཀྱི་གཟུགས་པོ་སྙོམས་པོ་བྱུང་བ་ཡིན་ནའི་ན་ཚ་ཉུང་ང་ཡོད་རེད། ད་སྨན་འདྲ་མི་འདྲ་ཟ་དགོས་ཡ་མེད་པ་དང་ཅིག་དེ་འདྲའི་བྱེད་མི་དགོས་ཡ་ཚང་མ་ཁྱེད་རང་རང་གི་ལག་པར་ཡོད་རེད། འདི་ཁྱེད་རང་གིས་ཏོག་ཙམ་ག་རེ་བྱེད་དགོས་རེད། སྡུག་རུས་རྒྱག་དགོས་རེད། རྒྱུན་འཁྱོངས་བྱེད་དགོས་རེད། འདི་བྱུང་བ་ཡིན་ན་ཨ་ནི་ཁྱེད་རང་གི་གཟུགས་པོ་སྐམ་པོ་འདི་གཟུགས་པོ་རྒྱགས་པ་འདི་ལས་སླ་པོ་བྱས་ནས་མར་སྐམ་པོ་བཟོ་ཐུབ་ཀྱི་རེད། སེམས་ཁྲལ་ཡོད་མ་རེད། དེ་འདྲ་སོང་ཙང་མང་པོ་ཅིག་གིས་དང་པོ་ཟླ་བ་གཅིག་ལ་མ་བྱུང་ར་ཨ་ནི་སེམས་ཤུགས་ཆག་གི་འདུག་སེམས་ཤུགས་ཆག་རྒྱུ་ཡོད་མ་རེད། ང་རང་ཚོ་མི་ཚང་མ་དཔེ་འདི་སོ་སོ་སྔར་མེད་པ་འདི་འདྲའི་མ་འོངས་པ་ལ་ཆགས་འགྲོ་གི་འདུག་ཨ་ནི་དཔལ་འབྱོར་ཡག་པོ་ཆགས་ཀྱི་འདུག་ཨ་ནི་སངས་རྒྱས་ཀྱི་ཡིན་ཟེར་གི་བ་ར། ཨ་ལས་དཀའ་ལས་ཁག་ཤོས་འདི་འོ་འདི་སོང་ཙང་ཨ་ནི་འདི་ད་ཆུང་ཆུང་རེད་བསམ་སྟངས། དང་པོ་ཁོ་རང་ནི་རྒྱགས་པ་སྐམ་པོ་བཟོ་ཡ་དེ་ལ་ཆུང་ཆུང་ཞེ་པོ་ཅིག་རེད་བསམ་སྟངས། ད་ཁོ་ལས་སླ་པོ་དང་པོ་ནས་ཞེད་སྣང་ཆེན་པོ་བཟོས་དང་ཚ་པོ་བཟོས་དང་དཀའ་ལས་ཁག་པོ་བཟོས་དང་ཁག་པོ་ཞེ་པོ་ཅིག་འདི་ཚང་མ་སེམས་ལ་རག་ལས་ཡོད་རེད། དེ་འདྲ་སོང་ཙང་ད་ངས་གནད་འགག་ཁ་ཤས་ཤིག་བཤད་ཀྱི་ཡིན་རེད་བ། འོ་འདི་ཁྱེད་རང་ཚོ་བྱེད་ཐུབ་པ་ཡིན་ན་སྨན་འདི་འདྲ་མི་འདྲ་ཟ་མ་རེད། ཁྱེད་རང་གི་སྡུག་རུས་རྒྱག་ཡ་རེད། འདི་ཁྱེད་རང་གིས་བྱེད་ཐུབ་ཀྱི་རེད་ད། དེ་འདྲ་སོང་ཙང་དང་པོ་དང་རྐྱང་ག་རེ་བྱེད་དགོས་རེད། ཞོགས་པའི་ཞོ་ཇ་མ་ཟས་གོང་ལ། བདུན་ཕྲག་གཅིག་ནང་ལོགས་ལ་ཐེངས་མ་གསུམ། ཨ་ནི་སྐྱུར་ཏོག་དུམ་བུ་དུམ་བུ་གཏུབ་ནས་དེ་ཆུ་ནང་བླུགས་ནས་བསྐོལ། ཨ་ནི་ཁོ་གྲོ་ལོ་མོ་ལོ་ཆགས་སོང་། འདི་ནང་སྦྲང་རྩི་བླུགས་ནས་ཞོགས་པ་གསུམ་འདི་བཏུང་ཡག་རེད། ཞོགས་པ་གསུམ། ཞོགས་པ་གཉིས། ཨ་ནི་ལིམ་ཇ་བཏུང་བ་རེད། ལེ་མོན་ཊི་ཟེར་གི་རེད་པ། ལིམ་བུ་ཆུ་ནང་བླུགས། འདི་ནང་སྦྲང་རྩི་བླུགས་ནས་འདྲ་མི་འདྲ་མ་བླུགས་བྱས། འོ་ཞོགས་པ་གཉིས་འདི་བཏུང་། ཞོགས་པ་གཉིས་ཆུ་ཁོལ་མ་ཁོལ་རྐྱང་བཏུང་། འོ་འདི་འདྲས་ཟེར་ད། ཞོགས་ཀས་འཆར་ཅན་ཨ་ནི་ཕོར་པ་གཉིས་ཙམ་ཞིག་བཏུང་ཐུབ་པ་ཡིན་ན་འོ་འདི་གིས་ཞེ་པོ་ཅིག་ཕན་ཡོང་གི་རེད། ད་ལིམ་བུ་མང་དྲགས་ན་གནོད་གི་རེད། ད་ཡང་གྲུམ་བུ་དང་པགས་པའི་ན་ཚ་ལ་གནོད་གི་རེད། གང་ལྟར་ལིམ་བུ་ཐེངས་མ་གཉིས། ཨ་ནི་སྐྱུར་ཏོག་དང་འདིའི་ཁུ་བ་ཐེངས་མ་གསུམ། ཆུ་ཁོལ་མ་ཐེངས་མ་གཉིས་དེ་འདྲས་བཏུང་དགོས་རེད། དཔེ་མི་སྲིད་ཡག་པོ་ཡོད་རེད། འདི་གཅིག་རེད། ཨ་ནི་ཞོགས་པའི་ཞོ་ཇ་ཨ་ནི་ད་ག་རེ་ཟ་དགོས་རེད་ལབ་ཡིན་ན། ཞོ་ཇ་ང་རང་ཚོ་ཡག་པོ་བག་ལེབ་བཙོས་ཀྱོག་ཨ་ནི་བམ་རུ་ཊི་ལ་སོགས་པ་དེ་ཚོ་ཡག་པོ་ཚོས་ཀྱོག་དེ་ཚོ་ཟ་དགོས་རེད། འདི་མཉམ་དུ་ཨ་ནི་ད་ཅིག་ཚལ་ཡག་པོ་བརྔོས་བཞག་ཀྱོག་ཚལ་བཙོས་བཞག་ཀྱོག་ཡིན་ན་འགྲིག་གི་ཡོད་རེད། ད་སྒོ་ང་དང་ད་ཅིག་ཨ་ལུ་སྟར་ཀ་ཟེར་ཡག་ཅིག་ཡོད་རེད་པ། དེ་ཚོ་ག་རེ་ཟ་ནའི་འགྲིག་གི་རེད། རེད་པ། ཨ་ནི་སྐབས་འགའ་ལ་ཡང་ཅིས་དང་དེ་འདྲའི་ཟ་ནའི་འགྲིག་གི་རེད། སྦྲང་རྩི་དང་དེ་ཚོ་ག་རེ་ཟ་ནའི་འགྲིག་གི་རེད། ཡིན་ནའི་ཚལ་ཚོད་ལ་མ་བཙོས་ཤིག་འདུག་ཚལ་ཚོད་ལ་མ་བཙོས། འོ་འདི་ལྟར་ཤིང་ཏོག་ཁྱོན་མ་ཟ། འདི་གི་ནི་གལ་སྲིད་ཟ་དགོས་ན་བདུན་ཕྲག་གཅིག་ལ་ཚར་གཅིག་གཉིས་ཟ། དེ་འདྲའི་གི་རིགས་གཞན་རྒྱུན་དུ་ཟ་རྒྱུ་ཡོད་མ་རེད། དཔེ་མི་སྲིད་པའི་གནོད་གི་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། འདི་གཅིག་རེད། ཨ་ནི་བར་དུ་ད་བར་གར་ཟེར་ཡག་དང་པི་ཛ་ཟེར་ཡག་དང་དེ་ཚོ་བྱུང་ན་90%མ་ཟ། ད་སྐབས་སྐབས་ལ་སྣང་བ་སྐྱིད་སྐྱིད་ཟས་པ་ཡིན་ན་བདུན་ཕྲག་གཅིག་ལ་ཚར་གཅིག་གཉིས་ཙམ་ཡིན་འགྲོ། སེམས་སྐྱིད་པོ་སྐྱིད་དང་སྣང་བ་སྐྱིད་སྐྱིད་ཀྱི་ཆེད་དུ་ཁ་ལ་བྲོ་བ་ལེན་ཡ་ཆེད་དུ་རེད་པ། འོ་འདི་འགྲིག་གི་ཡོད་རེད། ཨ་ནི་ཉིན་གུང་ཁ་ལག་ཁྱེད་རང་ད་ག་རེ་ཟ་ནའི་འགྲིག་གི་རེད། ཉིན་གུང་ཁ་ལག་ཁྱད་པར་ཡོད་མ་རེད། འོ་འདི་གཅིག་རེད། ཨ་ནི་ཉིན་གུང་ཁ་ལག་ཟས་ནས་ཉལ་རྒྱུ་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། འདི་གཅིག་རེད། ད་དགོང་དག་ཁ་ལག་ཨ་ནི་ཉིན་གུང་དང་དགོང་དག་གི་བར་དུ་འདི་ལ་ཨ་ནི་ཅིག་གྲོད་ཁོག་ལྟོགས་པ་དང་དེ་འདྲའི་ཡོང་གི་འདུག་ན། དུས་ཚོད་ཐག་རིང་པོ་ཡོད་པ་ཡིན་ན། དུས་ཚོད་ཆུ་ཚོད་མང་པོ་ཡོད་པ་ཡིན་ན་ཨ་ནི་ང་ཚོ་སུབ་ཟེར་གི་རེད་པ། དེང་སང་འོ་སུབ་དེ་འདྲའི་བཏུང་ནའི་འགྲིག་གི་རེད། ཨ་ནི་ཇ་ཐང་བཏུང་ནའི་འགྲིག་གི་རེད། ག་རེ་བཏུང་ནའི་འགྲིག་གི་རེད། རེད་པ། འོ་འདི་གཅིག་བྱས། ད་གལ་ཆེ་ཤོས་དེ་ག་པར་སླེབས་རེད། དགོང་དག་ཁ་ལག་རེད། ད་དགོང་དག་ཁ་ལག་དེ་ཁྱེད་རང་གིས་བཀག་དགོས་རེད། དགོང་དག་ཁ་ལག་དེ་བཀག་དགོས་རེད་ད། ད་ཟ་ཁུ་གཅིན་སྙི་ན་ཚ་ཡོད་མཁན་ཡིན་པ་ཡིན་ན་ཉེན་ཁ་ཡོད་རེད། བྱེད་རྒྱུ་ཡོད་མ་རེད། ཟ་ཁུ་གཅིན་སྙི་ན་ཚ་མེད་མཁན་རྒྱགས་པ་ཡིན་པ་ཡིན་ན་དགོང་དག་ཁ་ལག་དེ་བཀག་ད། ད་ད་ག་རང་གིས་ཁྱེད་རང་ཕན་གྱི་རེད། རེད་བ། དགོང་དག་ཁ་ལག་དེ་ཧོབ་སྟེ་བཀག་ཐུབ་ན་ཡག་ཤོས། ཧོབ་སྟེ་བཀག་མ་ཐུབ་ན་རིམ་པས་རིམ་པས་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཉུང་རུ་བཏང་ནས་མཚམས་བཞག་པ་རེད། ད་འདི་དགོང་དག་ཁ་ལག་བཀག་ཡག་འདི་ད་འཕྲོད་བསྟེན་གྱི་ནང་གི་མཆོག་དེ་རེད། དེང་སང་དྲ་རྒྱ་ཁག་ནང་ལ་ཞོགས་ཀས་བཀག་པ་རེད་ཟེར་མཁན་དང་འདྲ་མི་འདྲ་ཡོད་རེད། འདི་གཟུགས་པོའི་གནས་སྟངས་དང་འཛམ་བུ་གླིང་གི་གནས་སྟངས་ལ་བལྟས་ནས་ང་ཚོ་སྐད་ཆ་བཤད་པ་ཡིན་ན། ཨ་ནི་དགོང་དག་ང་རང་ཚོ་མི་གི་རང་བཞིན་ལས་ཀ་བྱེད་སྟངས་ལ་བསམ་བློ་ཚང་མ་ཧོ་ལི་སི་ཊིག་ཡུ་ནི་ཝར་སལ་གྱི་བསམ་བློ་བཏང་ཡིན་ན། ཨ་ནི་ད་ལྟ་དགོང་དག་དགོང་མཆོད་བྱེད་དགོས་རེད་ཟེར་ཡ་འདི་ལས་གནད་ལ་འཁེལ་བ་ཅིག་ཡོད་མ་རེད། ག་རེ་ཟེར་ན་དགོང་དག་ཁ་ལག་བཀག་སོང་ན་དགོང་དག་ང་ཚོ་ཉལ་བསྡད་ཡ་རེད། བཅུད་དགོས་ཡ་ཡོད་མ་རེད་གཟུགས་པོའི་ནང་ལོགས། རེད་བ། ཞོགས་ཀས་ཁ་ལག་བཀག་སོང་ན་སྨན་ཁང་དང་འདྲ་མི་འདྲ་སྤྱི་ཚོགས་ནང་འགྲོ་དུས་ན་ཚ་འགོས་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་དགོང་དག་ཁ་ལག་བཀག་སོང་སོ་སོ་ཉལ་ཁྲི་སྒང་ལ་ཉལ་བསྡད་ཡ་རེད། ཉལ་རིང་ལ་ཤུགས་དགོས་ཡ་གང་ཡོད་མ་རེད། དེ་འདྲ་སོང་ཙང་དགོང་དག་ཁ་ལག་དེ་བཀག་ཨ་ནི། བཀག་སོང་ན་ག་རེ་ཕན་ཐོགས་ཡོད་རེད། དགོང་དག་ཁ་ལག་དེ་བཀག་སོང་ན་ཁ་ལག་གི་ཚབ་ལ་དོན་ལྔ་སྣོད་དྲུག་ཨོར་གན་སི་གི་ཁོ་རང་ཚོ་སོ་སོ་སོ་གི་གནས་ལ་ཨ་ནི་རྨེན་བུ་དང་ཚིལ་ལུ་དང་ཡོད་རེད་བ། འདི་གྱད་ཀྱི་ལིམས་འདི་གྱད་ཀྱི་ཚུར་རང་བཞིན་ཁ་ལག་གི་སྔས་མ་མང་པོ་ཟས་པའི་གི་ཞག་རྩི་དང་འདི་གྱད་ཀྱི་བཅུད་དེ་ཚུར་བཏོན་ཡོང་ནས་ཕོ་བ་དང་མཆིན་པ་མཆེར་པ་མཁལ་མ་ཚང་མ་ལ་སོ་སོ་སོ་གི་ལས་ཀ་བྱེད་ཡོང་གི་རེད། འོ་འདི་འདྲའི་གི་ཁྱད་པར་ཡོད་དེ། ལས་ཀ་བྱེད་པའི་སྐབས་ལ་ཨ་ནི་ཚིལ་ལུ་ཞུ་ཡག་འགོ་བཙུགས་ཡོང་གི་རེད། འོ་འདི་རེད། འདི་འདྲ་སོང་ཙང་འདི་བྱེད་ཐུབ་པ་ཡིན་ན་ཧང་སང་ཡག་གི་ཕན་ཐོགས་ཡོད་རེད། ད་ཟླ་བ་གཅིག་བྱས་ཟླ་བ་གཉིས་བྱས་ད་ཁྱེད་རང་གི་ཀི་ལོ་དེ་རིམ་པས་རིམ་པས་མར་ཆག་རུང་ལྗིད་ཚད་དེ་ཆག་ཡོང་གི་རེད། དེ་ནས་ཟླ་བ་གསུམ་ཟླ་བ་བཞི་ཟླ་བ་ལྔ་བྱས་ད་རང་བཞིན་གྱིས་ཆག་ཡོང་གི་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། ཨ་ནི། བྱུང་ན། ཨ་ནི་དགོང་དག་ཉལ་ཁ་ལ་སྐར་མ་10་སྐར་མ་15་བྱས། ཡང་མིན་ན་བརྐྱངས་ཕྱག་འཚལ། ཡང་མིན་ན་ཕྱག་འཚལ། ཡང་མིན་ན་ལུས་རྩལ་རྩེ། ད་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་མ་ངུས་བཅག་པ་སྤྱོད་ལམ་མཆོག་གསུངས་ཡོད་རེད། གཟུགས་པོ་མ་ངུས་ཙམ་གྱིས་གཟུགས་པོ་ང་ཚོ་བང་དང་སྣ་ཁུང་འདི་ཚོ་དང་ཁ་འདི་ཚོ་ལ་སྔོ་ནག་ལེགས་འདུག་འོ་འདི་ག་ཚོད་ཤོག་རྩེ་དགོས་མ་རེད། སྐར་མ་10་15་ཁྱེད་རང་ཡར་མར་རྒྱུག་ཤར་ཁྲ་ལ་ཕྲན་བུ་ཇོག་གིང་ཟེར་ར་ཁྲ་ལ་ཕྲན་བུ་ལུས་ནས་འགྲིག་གི་རེད། ཡང་མིན་ན་ཉལ་ཁ་ལ་བརྐྱངས་ཕྱག་འཚལ་ནས་འགྲིག་གི་རེད། འོ་འདི་བྱེད་ད། ཞེ་པོ་ཕན་གྱི་རེད། ཧང་སང་ཡང་ཕན་གྱི་རེད། ད་འདི་ཨ་ནི་ཉལ་ཁ་ལ་ཆུ་ཡིན་ནའི་རེད། ཡང་མིན་ན་ཆུ་ཁོལ་མ་ཡིན་ནའི་རེད། དྲོད་འཇམ་ཡིན་ནའི་རེད། ཡང་མིན་ན་ལིམ་བུ་གི་ཟེར་གི་འདི་སྐྱུར་ཏོག་གི་ཁུ་བ་ཡིན་ནའི་རེད། འོ་སུབ་དེ་འདྲ་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་བཏུང་བཞག་ན་འགྲིག་གི་རེད། རེད་བ། འོ་འདི་ནི་ཨ་ནི་འོ་མ་བཏུང་ནའི་འགྲིག་གི་རེད། ཁྱད་གང་ཡོད་མ་རེད། འོ་མ་སླ་པོ་བཏུང་བཞག་ནའི་འགྲིག་གི་རེད། གཟུགས་པོ་ལ་ཏོག་ཙམ་ཤུགས་དགོས་ཀྱི་འདུག་བསམ་སོང་ན། འོ་འདི་བྱེད་ད། ཁྱེད་རང་རིམ་པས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 ་ཁྱེད་རང་གི་གཟུགས་པོ་དེ་མར་སྐམ་འགྲོ་གི་རེད། ཨ་ནི། གཅིག་ཞོགས་ཀས་ཁ་ལག་མ་ཟས་གོང་ལ་ཆུ་བཏུང་ཡག་ཡིན་མི་འགྲོ་བ། ད་ཉིན་གུང་ཁ་ལག་མ་ཟས་གོང་ལ་ཨ་ནི་ཆུ་གྲོ་ལོ་མོ་ལོ་ཕོར་པ་གང་བཏུང་དགོས་རེད། སྨན་གཞུང་གི་ནང་ལ་ག་རེ་ཟེར་ན། རྒྱགས་པ་སྐམ་པོ་བཟོ་ཡག་གི་ཆེད་དུ་ཨ་ནི་ལྟོ་སྟོང་ལ་ཁ་ལག་མ་ཟས་གོང་ལ་ཟས་ཀྱི་གོང་ལ་ཆུ་བཏུང་བཟོ་ཡག་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོ་ད་ག་རེ་ཟེར་ན་ཆུ་འདི་གིས་ཁ་ལག་མང་པོ་ཟ་ཡག་དེ་ཉུང་འགྲོ་གི་རེད། འོ་འདི་རེད། ད་ཁྱེད་རང་ཚོ་གིས་འདི་ཟླ་བ་གསུམ་ཟླ་བ་ལྔ་དྲུག་ཅིག་བྱེད་ད་ཁྱེད་རང་ཚོ་གཟུགས་པོ་འདིའི་ནང་ལོགས་ན་ཚ་མང་པོ་ཞེ་པོ་ཅིག་རང་བཞིན་ཆེ་ཧེབ། དཔེར་ན་ཟ་ཁུ་གཅིན་སྙི་ན་ཚ་ཆགས་བཞིན་པ་དེ་འདྲ་པི་རི་ཌའི་བི་ཊི་སི་ཟེར་གི་རེད་བ། བི་གི་ནིང་ཌའི་བི་ཊི་སི་འོ་དེ་ཚོ་ལ་ཕན་གི་རེད། ཀོ་ལེ་སི་ཊོ་རོལ་སི་ཊར་ཊིང་ལ་ཕན་གི་རེད། ཨ་ནི་ཕེ་ཊི་ལི་ཝར་སི་ཊེཇ་ཝན་ཊུ་དེ་ཚོ་ལ་ཕན་གི་རེད། ཨ་ནི་སྙིང་གི་འཁོར་རྒྱུག་ལ་ཕན་གི་རེད། ཁྲག་ཤེད་བི་གི་ནིང་ཁྲག་ཤེད་ལབ་རེད་བ་དེ་ཚོ་ལ་ཕན་གི་རེད། ཨ་ནི་ཡང་ཅིག་གཉིད་མ་ཁུག་མཁན་གྱི་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཕན་གི་རེད། འོ་ད་དེ་འདྲའི་གི་ན་ཚ་མང་པོ་ཞེ་པོ་ཅིག་ལ་ཕན་གི་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་ད་རྒྱགས་པ་སྐམ་པོ་བཟོ་ཡ་ལ་ཐབས་ལམ་མཆོག་དེ་འདི་རེད། ཨ་ནི་བར་དུ་འདྲ་མི་འདྲ་དེ་འདྲའི་ཞེ་པོ་ཞེ་པོ་ཟ་རྒྱུ་ཡོད་མ་རེད། ཨ་ནི་ཆང་རག་ཞེ་པོ་བཏུང་རྒྱུ་ཡོད་མ་རེད། ཨ་ནི་དམིགས་བསལ་གྱི་སྣུམ་ལ་བརྔོས་བཞག་རྒྱུ་དེང་སང་ཅིབ་སི་བིབ་སི་ཀོབ་སི་ཟེར་མང་པོ་ཞེ་པོ་ཞིག་འདུག་འོ་དེ་ཚོ་ད་བདུན་ཕྲག་གཅིག་ལ་ཚར་གཉིས་ཙམ་ཟ་བ་ཡིན་ན་འགྲིག་གི་རེད། གཞན་རབ་ལ་བྱུང་བ་མ་ཟ་ཟེར་ཡ་ཡིན། རེད་བ། འོ་འདི་ཇི་ལྟར་ཁྱེད་རང་གི་གདོང་གི་ཀམ་པི་ལེག་ཤན་གདོང་གི་མདོག་མདངས་དེ་ཞེ་པོ་ཅིག་སླེབས་ཡོང་གི་རེད། སྐྲ་ཕིག་འདུག་སེམས་ཚོད་ཉུང་འགྲོ་གི་རེད། གཟུགས་པོ་ལ་སི་ཊེ་རེ་སི་ལབ་དགོས་རེད། སེམས་ངལ་དང་སེམས་སྡུག་དེ་ཚོའི་རང་བཞིན་གྱིས་བརླག་འགྲོ་གི་རེད། འདི་ཁྱེད་རང་ཚོ་ཚོད་ལྟ་བྱེད་དང་རེད་བ། འོ་འདི་འདྲ་སོང་ཙང་ཨ་ནི་ང་འདྲ་བ་ཕོ་གསར་སྟག་འདྲ་བོ་ཅིག་དང་དངོས་གནས་མོ་གསར་ཚོ་ཨ་ནི་ཅིག་དངོས་གནས་ཤ་བ་ལྟ་བུ་རྨ་བྱ་འདྲ་བོ་ཅིག་དགོས་ཀྱི་འདུག་ན། ཨ་ནི་ཟས་སྤྱོད་འདི་ལ་ཊིབ་སི་འདི་ལ་དོ་སྣང་བྱེད་ད། ཨ་ནི་ཁྱེད་རང་ཚོ་འདི་ཕོ་ལོ་བྱས་ནས་རེད་བ། ངས་བཤད་པ་འདི་ལག་ལེན་བྱས་ནས་ཁྱེད་རང་ཚོ་ཡག་པོ།